ཏང་གི་འོས་བསྡུ་གི་སྒྲིག་གཞི་གི་གཞི་བཟུང་བྱས་པ་ན། རྒྱལ་བ་རིན་པོ་ཆེ་སྐུ་པར་དང་རྒྱལ་དར་དེ་མ་ཆོག་པ་ཅིག་རེད་ཟེར་གྱི་འདུག་ད་རྒྱལ་བ་རིན་པོ་ཆེ་གི་རྒྱལ་བ་རིན་པོ་ཆེ་བྱས། དེ་ནི་རྒྱལ་གླུ་བྱས་རྒྱལ་དར་འདི་གསུམ་མེད་པ་ན། དེ་ནི་ང་ལ་མ་འགྲིག་བསྡད་པ་ཅིག་གལ་སྲིད་འདི་གསུམ་གྱི་མེད་པའི་ཐོག་ནས་སྲིད་སྐྱོང་ཅིག་ཆགས་ཐུབ་ཀྱི་རེད་པས་ཟེར་ན། ཆགས་དགོས་ཀྱི་རེད་པས་ཟེར་ན། དེ་ང་དགོས་ཀྱི་མི་འདུག་ཞུ་ཡ་ཅིག་སྤྱིར་བཏང་ག་རེ་ཡིན་ན་མིན་ན་དེ་རེད། ད་དང་པོ་དེ་ལ་ང་སུ་རེད་ཟེར་རྣམ་པ་ཚོར་དྲི་བ་བཏང་པ་ན། ངའི་ངོ་སྤྲོད་དེ། བཀྲ་ཤིས་སྟོབས་རྒྱལ་རེད་ལབ་ཀྱི་རེད། བཀྲ་ཤིས་སྟོབས་རྒྱལ། དེ་ཕ་མས་བཏགས་བཞག་པའི་གི་མིང་ཅིག་རེད། ཡིན་པ་ནས་ད་ལྟ་ངའི་གི་ངོ་སྤྲོད་དང་མི་མང་ཚང་མ་ག་རེ་ལབ་ཟེར་ན། ལུག་རྫི་ལབ། ལུག་རྫི། དེ་རིང་ང་ལུག་རྫི་བཀྲ་ཤིས་སྟོབས་རྒྱལ་2026གི་སྲིད་སྐྱོང་ལ་ལངས་དགོས་རེད། དང་པོ་འདི་རེད། ད་ལུག་རྫི་གི་ངོ་སྤྲོད་འདུག་ཞུས་པ་ན། ཐོག་མར་དེ་ལ་ང་2016ལ་སྲིད་སྐྱོང་ཡར་ལངས་འོང་དུས། ལུག་རྫིའི་སྲིད་སྐྱོང་ལངས་པ་འདི་ཧ་ལས་པོ་རེད། མི་མང་མང་པོ་ཅིག་གི་བསམ་བློ་འདི་འཁོར་ཡོད་དེ། ད་ག་ནང་བཞིན་གྱི་གསར་འགྱུར་བརྒྱུད་ལམ་ཁག་གི་དྲི་བ་འདི་སླེབས་པ་རེད། མི་མང་ནས་བསྡུས་བཞག་པའི་གི་དྲི་བ་འདི་ཡིན། ལྡོག་ཕྱོགས་ཀྱི་དྲི་བ། ཁྱེད་རང་ལུག་རྫི་ཅིག་བྱས་ནས་སྲིད་སྐྱོང་ལངས་ནས། དེ་ནི་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་གི་ཞབས་བཀྱག་དེ་ལ་མཐོང་ཆུང་མ་རེད་པས། དྲི་བ་དེ་སླེབས་པ་རེད། ངས་ག་རེ་ཞུ་རྒྱུ་བྱུང་ཟེར་ན། ད་ལྟ་བར་དུ། དུས་རྟག་ཏུ་ལབ་བསྡད་ཅིག་ལ། སྐྱབས་མགོན་རིན་པོ་ཆེ་གིས་གནང་བཞག་པའི་གི་དམངས་གཙོ་དེ་རྩ་ཆེན་པོ་ཡིན། དམངས་གཙོ་དུས་ཆེན་གཙོ་བོ་བྱས་པའི་གི་དུས་ཆེན་རབ་དང་རིམ་པ་ལ་མཛད་གཙོ་རྣམ་པ་དང་གནད་ཡོད་མི་སྣ་ཁྲི་མང་པོ་ལབ་ཚར་བ་བྱས། རྒྱ་མི་གིས་དུས་རྟག་ཏུ་མ་རེད་ལབ་བསྡད་ཅིག་ང་ལུག་རྫི་སྲིད་སྐྱོང་ལངས་པ་ནས་བྱས། རྒྱ་མི་གིས་ད་ལྟ་བར་དུ་དམངས་གཙོ་གཙང་མ་མ་རེད་ལབ་མེད་པ་ཅིག་རེད། འདི་གསལ་པོ་རེད། གལ་སྲིད་ལབ་ཡོད་པ་ཡིན་པ་ན། དེ་གི་ལན་འདེབས་ལས་སླ་པོ་ཞེ་པོ་ཅིག་རེད། ཏག་ཏག་ལུག་རྫི་སྲིད་སྐྱོང་ལངས་ཆོག་གི་རེད། ང་མི་འདི་རེད། ལུག་རྫི་འདི་རེད། གཉིས་པ་དེར་དྲི་བ་ག་རེ་སླེབས་པ་རེད། ཁྱེད་རང་ལོ་རྒྱུས་ཀྱི་ནང་ལྟ་བ་ན་བུ་ལོན་ཡོད་བསྡད་མཁན་གྱི་མི་ཞིག་རེད་ཤག་དེ་ཆོག་པ་རེད་པས། འོས་པ་རེད་པས། ལབ་པ་རེད། སྤྱི་བཏང་གི་དེ་དུས་ངས་ལན་རྒྱབ་རྒྱུ་བྱུང་། ཚོང་པ་ཡིན་པའི་ཆ་ནས། སྤྲད་དགོས་དང་ལེན་དགོས་མེད་པ་གི་ཚོང་རྒྱབ་རྒྱུ་མེད་བསྡད་པ་ཅིག་རེད། ཡིན་པ་ན། ངའི་རྩ་ནས་ལེན་རྒྱུ་ཡོད་པ་དེ་འགའ་ཞིག་བཤད་ཡོད་རྒྱུ། ང་ལ་སྤྲད་དགོས་ཡ་དེ་བཤད་མཁན་ཡོད་མ། དེ་རང་བཞིན་རེད། ངས་དེ་དུས་ལབ་རྒྱུ་བྱུང་། ང་གླང་ཆེན་ཉལ་ན་སྟག་ལ་ཐུག་ཡོད། དེ་ག་འདྲས་ཅིག་ལབ་པ་ཟེར་ན། ང་ལ་སྤུ་གུ་གསུམ་ཡོད། སྤུ་གུ་གསུམ་དེ་སོ་སོ་གི་ཕིས་རྒྱབ་བཏང་གི་ཡོད། ང་འགྲོ་དུས་གནམ་གྲུར་འགྲོ་གི་ཡོད། བསྡད་དུས་ཟ་ཁང་ལ་མ་གཏོགས་ཅིག་ངོ་ཤེས་ས་དེ་ཇི་སར་བསྡད་ཡག་གི་ཐབས་ཤེས་དེ་བྱེད་ཀྱི་མེད། ལབ་པ་ཡིན། ད་དེ་རིང་ཉིན་མོ་ང་བསམ་ཡས་Tibetan Medical Center གི་སྦྱིན་བདག་ཡིན། སྨན་ཁང་ལྔ་ཡོད། ཨེམ་ཆི་16བདུན་ངའི་རྩར་ལས་ཀ་བྱེད་ཀྱི་ཡོད། ཁྱོན་བསྡོམས་མི་40་ཞེ་གྲངས་ཅིག་ལ་ངས་ཀྱི་གླ་ཆ་སྤྲད་ཀྱི་ཡོད། དེ་པུ་རུཕ་ཅིག་ཡོད། ཟེར། གཉིས་པ་དེ་ལ། གསུམ་པ་དེ་ལ་ལབ་སོང་། ཁྱེད་རང་ཤེས་ཡོན་ཁྱོན་ནས་མེད་མཁན་གྱི་མི་ཅིག་སྲིད་སྐྱོང་ལངས་པ་དེ་ཏག་ཏག་རེད་པས། དེ་ནི་ཤེས་ཡོན་དེ་གཙོ་བོ་མ་རེད་པས་ཟེར་ནས་ང་ལ་དེ་དྲི་བ་སླེབས་པ་རེད། ངས་ལབ་རྒྱུ་བྱུང་། བྱ་དེ་སྔོན་ལ་བྱུང་བ་རེད་དང་། སྒོ་ང་སྔོན་ལ་བྱུང་བ་རེད། འདི་ད་ལྟ་བར་དུ་ལབ་མ་ཐུབ་པ་ཅིག་རེད། མི་སྔོན་ལ་བྱུང་བ་རེད་དང་ཤེས་ཡོན་སྔོན་ལ་བྱུང་བ་རེད་ཟེར་ན། མི་སྔོན་ལ་བྱུང་བཞག་པ་ཅིག་མི་གི་དགོས་མཁོ་ལ་ལྟ་ནས་ཤེས་ཡོན་བྱུང་བཞག་པ་ཅིག་རེད། དེ་ཕྱིར་ནི་མི་དེ་གཙོ་བོ་རེད་ལ། གཙོ་བོ་ཡིན། དེ་རིང་ངའི་འོག་ལ་MA དང་BA མང་པོ་ལས་ཀ་བྱེད་ཀྱིན་ཡོད། མི་གཙོ་བོ་ཡིན་པའི་ངས་པུ་རུཕ་བྱེད་ཡོད། ངའི་ངོ་སྤྲོད་མདོར་བསྡུས་དེ་འདི་ཡིན། ད། དེ་རིང་ང་ལུག་རྫི་སྲིད་སྐྱོང་ཆགས་པ་ཡིན་ན། ཆབ་སྲིད་ཀྱི་རྒྱལ་ཁ་ཆེན་པོ་ཅིག་དང་། དེ་རིང་ང་ཕམ་པ་ན། དངོས་གནས་ཆབ་སྲིད་ངོ་བོ་ཅིག་ནི་སྤྱི་ཚོགས་ཕམ་པ་ཅིག་བརྩི་གི་ཡོད། དེ་ག་འདྲས་རེད་ལབ་པ་ན། སྤྱི་བཏང་གི་སྲིད་སྐྱོང་བློ་བཟང་སེང་གེ་གི་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་ཟེར་ཕེབས་པ་རེད། ད་ག་ནང་བཞིན་གྱི་སྤེན་པ་ཚེ་རིང་གི་གོམ་པ་མདུན་སྤོས་ནུས་པ་མཉམ་སྤུངས་རང་རེད། ངས་དེ་དུས་ལབ་པས། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས། 2021འདི་ལབ་བཞག་པ་ཅིག་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་སྒྲིག་འཛུགས་འདི་ག་འདྲས་བྱས་ནས་ཡོང་གི་རེད་ལབ་པ་ན། ང་དང་ང་ཚོ་ལབ་ཡག་གི་ཚིག་འདི། སྤྱི་བཏང་གི་དེ་སྔོན་ལ་བེད་སྤྱོད་བྱུང་ཡོད་པ་རེད་ཤག་ཡིན་ན་ངེད་ཀྱིས་དཔེ་ལྟར་ནས་ལབ་བཞག་པ་ཞིག་ཁྱོན་ནས་མེད། ང་རང་རྣམ་དཔྱོད་བེད་སྤྱོད་བྱས་ནས། ད་ལྟ་ང་ཚོ་སྤྱི་ཚོགས་ལ་དགོས་པ་དེ། དེ་འདྲས་ཞིག་རེད་འདུག་བསམ་བསམ་ཚུལ་བཏང་ལབ་བཞག་པ་ཅིག་དེའི་རྗེས་ལ། སྐྱབས་མགོན་རིན་པོ་ཆེའི་བཀའ་སློབ་ཞིག་འདུག་ར་ཤི་ཡ་ལ། ང་དང་ང་ཚོ་གི་ ལབ་ཡག་གི་བསམ་བློ་བཏང་ནས། རྒན་ཞིག་གིས་མ་འཛམ་བུ་གླིང་འདི་ལ་ཞི་བདེ་གི་བསྟི་གནས་གཙོ་བོ་ཞིག་ཆགས་བསྡད་ཀྱི་ཡོད་གསུངས་སོང་། སྐྱབས་མགོན་རིན་པོ་ཆེ་གིས་དེ་འདྲས་གསུངས་འདུག་ཡང་སྐྱབས་མགོན་རིན་པོ་ཆེ་ང་ལ་དཔེ་ལྟར་ལབ་དགོས་མ་རེད་ད། དེ་ཁྱོད་ནོར་བ་རེད་ཡང་དེ་བསམ་ན། སྤྱིར་བཏང་དེ་ངེད་ལ་མང་པོ་གསུངས་པ་ཅིག་ང་རང་གིས་ཅིག་མ་གོ་བ་ཅིག་རེད། དེ་དངོས་གནས་ཅིག་ཡག་པོ་ཞིག་འདུག་བསམ་ཡ་ཅིག་ངས་ཡག་པོ་ལབ་ཐུབ་འདུག་བསམ་ཡ་ཅིག་ད་ག་ནང་བཞིན། ང་ཕ་གིའི་བར་རྡོ་རྗེ་གདན་ལ་ངས་གཏམ་བཤད་བྱས་པ་ཡིན། ང་དང་ང་ཚོ་ལབ་ཡ་ཅིག་ཡང་MBA་ཐོན་རྒྱུ་སྤུ་གུ་ཞིག་ལབ་སོང་། ང་དང་ང་ཚོ་ལབ་ཡ་དེ། ཧར་ཝརཌ་གི་འབོད་སྒྲ་རེད་ས། ཧར་ཝརཌ་གི་མཐོ་སློབ་ཀྱི། ངས་ལམ་སང་ང་རང་སྤུ་གུ་དེ་ཚོ་ལ་སྔོག་དང་ལྟ་ཞིག་ལབ། ཧར་ཝརཌ་འབོད་སྒྲ་འདི་རེད་མི་ཚོ་ཊུ་ཐི་རེད་ཤག་ས། ཊུ་ཐི། དེ་ནི་ག་འདྲ་ཡིན་ན་བསམ་ཡ་ཅིག་དེ་འདྲ་ཞིག་ཉི་མ་གཉིས་གསུམ་ཅིག་བསམ་བློ་ཞོགས་ཀས་སྔ་པོ་ཅིག་ཉལ་ས་ནང་བསམ་བློ་ཨོ་ཏག་ཏག་རེད་ཤག་མི་ཚང་མ་བདེ་བ་འདོད་མཁན་དང་སྡུག་བསྔལ་མ་འདོད་པ་སང་མི་ཚང་མ་གཅིག་པ། ཚོང་ཞིག་བརྒྱབ་པ་ཡིན་ན། ཚང་མར་ཁེ་ཡོད་པ་ཅིག་སྤྱི་ཡོངས་སྐད་ཆ་ཅིག་གང་ཅི། ང་དང་ང་ཚོ་གི་འགྲེལ་བཤད་དེ་དེ་འདྲས་བྱས་ཤག་ད་ང་དང་ང་ཚོ་གི་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་བྱུང་བ་ན་ག་རེ་ཡོད། ད་མི་མང་འགན་ག་རེ་འཁྱེར་དགོས། ད་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་སྒྲིག་འཛུགས་ལ་མི་མང་ཚང་མ་གི་འགན་འཁུར་དགོས་ཅིག་ད་སྲིད་སྐྱོང་གི་གོ་སྐབས་མི་གཅིག་ལ་མ་ཤོར་མ་འདི་ང་ད་མདུན་འདོན་དགོས་རེད། སྤྱི་ཡོངས་བྱས་ན་མི་ཚང་མ་གི་འགན་འཁུར་དགོས། ད་འགན་འདི་ག་འདྲས་འཁུར་དགོས་རེད་ལབ་ཅིག་རེད་བ། སྐྱབས་མགོན་རིན་པོ་ཆེ་གིས་2011་ལོར་སྐུ་དབང་གནང་བ་ཉིན་མོ་ནས་བྱས་ནས་ང་ཚོ་མི་མང་ཚང་མ་ལ་འགན་སྤྲད་བཞག་པ་ཅིག་རེད། ཁྱོད་བོ་བླུག་ས་དེ་རེད། ཁོ་ཚོ་བླུག་མཁན་དེ་རེད་གསུངས་ཡོད་མ་རེད། དེའི་ཉིན་མོ་ནས་བྱས་ད་ངས་ཁྱེད་རང་ཚོ་ལབ་དགོས་མི་མང་ཚོ་ལ། ངའི་བསམ་བློ་ལ་ག་ག་འཁོར་བ་རེད། བྱུང་བ་ཡིན་ན། རྒྱལ་བ་སྐུ་ཕྲེང་13་ནས་བྱས་ནས་ད་ལྟ་བར་དུ་གི་ལོ་རྒྱུས་ལ་གཞི་བཞག་ནས། ད་འགྲིག་པ་མ་འགྲིག་པ་བྱུང་བ་མ་བྱུང་བ་ཚང་མ། དེ་ནས་ཅིག་སྐར་མ་5་10་དེ་འདྲའི་བསམ་བློ་བཏང་། ང་སྲིད་སྐྱོང་འཁོར་བ་ངས་ག་རེ་བྱེད་དགོས་འདུག་ཟེར་ཅིག་དེ་ནས་ཅིག་རེ་ལི་དང་གནམ་གྲུ་ནང་འགྲོ་དུས་ཆུ་ཚོད་1་2་ང་ཚོ་ལ་དུས་ཚོད་ཡོད་རེད། དེ་ནས་ང་ཅིག་སྲིད་སྐྱོང་ཆགས་པ་ན་ངས་འཛིན་སྐྱོང་དེ་འདྲས་བྱེད་ཀྱི་ཡིན། དེ་འདི་ནང་ལ་ངས་ཐུབ་པ་འདི་འདུག་མ་ཐུབ་པ་འདི་འདུག་བྱེད་དགོས་རྒྱུ་འདི་རེད། བྱེད་མ་དགོས་རྒྱུ་འདི་རེད། དེ་འདྲས་ཀྱི་བསམ་བློ་བཏང་དགོས་ཀྱི་རེད། དེ་འདྲའི་བསམ་བློ་བཏང་བ་ན། དེ་ནི་སྲིད་སྐྱོང་དེ་བདམས་ཐུབ་ཀྱི་རེད། སྤྱི་འཐུས་དེ་ཡག་པོ་བདམས་ཐུབ་ཀྱི་རེད། སོ་སོ་ནོར་གི་མ་སོ་སོ་འགན་འཁྱེར་བསྡད་མཁན་གྱི་མི་ཅིག་རེད་བ། ང་དང་ང་ཚོ་གཞུང་འདི་འཁྱེར་དགོས་ཀྱི་རེད། དང་པོ་དེ་རེད། ད་ང་སྲིད་སྐྱོང་བྱེད་པ་ལ། བྱེད་ཐུབ་ཡག་གི་གནས་སྟངས། བྱེད་དགོས་ཡག་གི་རྒྱུ་མཚན། བྱེད་སྟངས་དེ་གསུམ་བཤད་ཀྱི་རེད་ངས། དང་པོ་དེ་ལ། བྱེད་ཐུབ་ཡག་གི་གནས་སྟངས་དེ་ང་རང་ཚོ་མི་མང་དེ་ལ་གཞི་བཞག་པ་རེད། ག་རེ་ཟེར། མི་མང་གི་གནས་ཚད་དེ་ག་རེ་རེད་འདུག་མི་མང་དེ་བྱེད་ཐུབ་པ་རེད་འདུག་མ་ཐུབ་པ་ཅིག་རེད་འདུག་གཞི་བཞག་པ་ན། སྤྱི་ལོ་1959་60་ཐམ་པའི་ལོ་ལ། འཛམ་བུ་གླིང་དུ་དགོན་པ་50་ཡར་བརྒྱབ་ཚར་བ་ཅིག་དང་ང་ཚོ་བཙན་བྱོལ་ནང་དགོན་པ་གཅིག་བརྒྱབ་རྒྱུ་རེད། དེ་རིང་ཉིན་མོ་ང་ཚོ་མི་སྒེར་གྱི་དཔལ་འབྱོར་གནས་སྟངས་དེ་ཤེས་ཡོན་གནས་ཚད་འཛམ་བུ་གླིང་མི་དང་སྙོམས་བསྡད་པ་ཅིག་རེད། འཇིའུ་མི་རིགས་ཀྱི་རྒྱལ་རབས་ལོ་རྒྱུས་ལྟ་བ་ན། འཛམ་བུ་གླིང་གི་དཔེ་ལྟ་ས་ཡོད་པའི་རྒྱལ་རབས་ལོ་རྒྱུས་ཅིག་དང་སྐྱབས་མགོན་རིན་པོ་ཆེ་མཉེས་པོ་གནང་སའི་གི་མི་རིགས་ལོ་རྒྱུས་ཅིག་ང་ཚོ་ཡིན་ན་དུས་ཚོད་ཐུང་ཐུང་འདི་གའི་ནང་ལ། ཡར་རྒྱས་སྟོབས་ན་འདི་གའི་འགྲོ་ངེས་ཅིག་འཛམ་བུ་གླིང་གི་ལྟ་ས་མེད་པ་དང་ལྟ་མ་ལོ་ས་མ་རེད། ལྟ་ལོ་ས་རེད་ལྟ་གི་ཡང་ཡོད། དེ་ག་འདྲས་རེད་ལབ་པ་ན། དང་པོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་བྱིན་རླབས་རེད། གཉིས་པ་དེ་ང་ཚོ་མི་རིགས་དེ་ལ་ཁྱད་ཆོས་ཅིག་དེ་སྙིང་རུས་ཡོད་བསྟན་པ། དེ་གསལ་བོ་ཧ་གོ་ཐུབ་རེད། ད་དེ་མི་སྒེར་གཅིག་གི་ཡར་རྒྱས་ག་ཚོད་འགྲོ་དུས་ག་ཚོད་འགྲོ་ཡོད་དང་ཡོད་མ་རེད་མ་གཏོགས། མི་སྒེར་གཅིག་ཡར་རྒྱས་ག་ཚོད་འགྲོ་བ་ནང་བཞིན་གྱི་ང་ཚོ་སྤྱི་ཚོགས་འགྲོ་ཡོད་རེད་པས་ཟེར་ན་འགྲོ་ཡོད་མ་རེད། ག་རེ་བྱས་ནས་དྲི་བ་ཡོད་རེད་དེ་ལ། རྒྱུ་མཚན་གཉིས་ལ་གཞི་བཞག་དགོས་རེད། དང་པོ་དེ་ལ། ང་རང་ཚོ་མི་གི་བསམ་བློ་དེ་ག་རེ་འཁྱེར་ཡོད་ཟེར་ན། ད་ང་དང་ང་ཚོ་གཞུང་ང་དང་ང་ཚོ་སྒྲིག་འཛུགས་ཀྱི་བསམ་བློ་འདི་མེད་པའི་གི་རྒྱུ་རྐྱེན་ལ་བལྟས་ནས། སྒེར་སོ་སོ་དེ་གཙོ་བོ་བརྩིས་ཡོད་རེད། ང་རྐང་པའི་སྒང་ལ་ལངས་ན་བྱེད་ཀྱི་ཡིན་ལབ་ཀྱི་རེད། རྐང་པའི་སྒང་ལངས་པའི་གི་ཚད་གཞི་ག་རེ་རེད། མི་སྒོར་མོ་འབུམ་10་ཡོད་མཁན་ཅིག་ནི་ཁོ་ལ་འབུམ་50་དགོས་ཀྱི་རེད། ཁོ་ལ་ཁང་པ་རེ་ཉོ་ཐུབ། ཁང་པ་རེ་རྒྱབ་ཐུབ་པ་ན་ཁོ་རྐང་པའི་སྒང་ལངས་ཡོད་པའི་གི་མངོན་ཚོར་རེད། འབུམ་1་ཡོད་མཁན་ཅིག་ནི་ཁོ་ལ་འབུམ་10་དགོས་ཀྱི་རེད། ཁོ་ཟ་ཁང་རེ་ཚོང་ཁང་རེ་ཟིན་ཐུབ་པ་ན་ཁོ་རྐང་པའི་སྒང་ལངས་ཡོད་པའི་གི་མངོན་ཚོར་རེད། གཅིག་དེ་10། 10་དེ་50་ཆགས་ཡ་ལ་ལོ་10་འགོར་བ་ན། དངུལ་གྱི་ནུས་པ་ནས་ཆུང་རུ་འགྲོ་གི་རེད། ད་ག་ནང་བཞིན་མི་འགའ་ཞིག་མི་ཚེ་གང་ཚང་འགྲོ་མ་ཐུབ་ཤི་འགྲོ་གི་རེད། གྷན་དྷི་ཇི་གིས་གསུངས་པ་རེད། कल करे सो आज, आज करे सो अभी ལབ་ཅིག་དེ་གི་ལྡོག་ཕྱོགས་འགྲོ་བཞག་པའི་གི་ནོར་འཁྲུལ་གཅིག་རེད། དང་པོ་དེ་ལ། གཉིས་པ་དེ་ལ་ང་ཚོ་ཆབ་སྲིད་ནག་པོ། སྐྱབས་མགོན་རིན་པོ་ཆེ་གོང་དུ་ཕུལ་བའི་གི་ང་རང་ཚོ་གི་འོས་བླུགས་པ་ནས་ཕྱིན་ད་ལྟ་བར་དུ་བཀྲ་ཤིས་པ་བྱུང་ཡོད་མ་རེད། དེ་གསལ་པོ་རེད། ཁྱེད་ཚོ་དང་ང་ཚོ་སྒང་འགྲོ་བཞག་པ་རེད། རྒྱུ་མཚན་འདི་གཉིས་ལ་ཐུག་པ་རེད། ད་ དེ་གི་ལྡོག་ཕྱོགས་ལ་ག་རེ་དགོས་རེད། ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་དང་དེ་དང་མཉམ་པོ་ཀལ་ག་རེ་ཆོག་ཨཇ་ཨཇ་ག་རེ་ཆོག་ཨ་བྷི་དིལ་ཞེས་བྱ་འགྲོ་དགོས་རེད། དེ་རེད། ད། རྒྱུ་མཚན་ག་རེ་བྱེད་དགོས་རྒྱུ་མཚན། གཉིས་པ་དེ། ད་ང་ཚོ་མི་ཚང་མ་ཤི་གི་ཡིན་པ་རེད། ཤི་འགྲོ་དུས། ཐ་མ་མིག་བཙུམ་དུས་བློ་བདེ་པོ་བྱས་ནས་ཤི་ཐུབ་པ་ཡིན་ན། མི་གཅིག་གི་མི་ཚེ་གི་གྲུབ་འབྲས་ཆེ་ཤོས་དེ་རེད་ད་དེ། དེ་ག་འདྲས་རེད། ལབ་པ་ན། སྤྱི་བཏང་གི་ཆོས་ཕྱོགས་ཀྱི་བྱ་བ་དང་འདྲ་བོ་འདྲ་བྱོས་དེ། ང་རང་ཚོ་འཇིག་རྟེན་ཆོས་ཕྱོགས་ཀྱི་བྱ་བ་འདྲ་དགོས་རེད་དེ། ཤི་དགོས་ངེས་ཤིག་ད་རེད། ང་ཚོ་འབྲོག་པའི་ལས་ཀ་རེད། སྐྱེ་ལུགས་གཅིག་ལ་ཤི་ལུགས་བརྒྱ་ལས་རེད། སྐྱེ་ལུགས་གཅིག་ལ་ཚང་མ་ཨ་མའི་ཁོག་པ་ནས་སྐྱེ་དགོས་རེད། ཤི་ལུགས་ད་མ་འདྲ་མ་འདྲ། ད་དེ་རིང་སང་ད་སྐྱེ་ལུགས་ལ་ཅིག་ཁོག་པ་ནང་བཏོན་ཡ་ད་འདྲ་མ་འདྲ་གཉིས་གསུམ་ཡོད། གཞན་སྐྱེ་ལུགས་གཅིག་རང་རེད། ཤི་འགྲོ་དུས། སུ་ཤི་བ་ན་བསམ་བློ་མ་འདྲ་བ་གསུམ་བཏང་ཡ་དེ་སོ་སོ་མི་ཚེ་འདི་ནང་ལ། བྱ་བ་རབ་འབྲིང་ཐ་དིལ་ཞེས་བྱའོ། དེ་ག་རེ་ཡིན་པ་ནས། ད་མི་གཅིག་མི་ཚེ་ཧྲིལ་པོ་དེ་ལ་བྱ་བ་བཟང་ང་ཁྱོན་ནས་མ་བྱས་པའི་ཐོག་ནས་ཤི་འགྲོ་གི་རེད། ཁོ་ཞེད་སྣང་དང་དངངས་སྐྲག་ནང་ཤི་གི་རེད། ཁོ་དམྱལ་བ་འགྲོ་གི་ཡོད་གསལ་པོ་ཧ་གོ་གི་རེད། དེ་ང་ཚོ་ནང་པ་ལ་ནི་རེད། བོད་པའི་ནང་ལ་བརྒྱ་ཆ་དམའ་པོ་རེད། ད་གཉིས་པ་དེ་སུ་རེད། འགྱོད་པ་ནང་ཤི་མཁན་དེ་རེད། འགྱོད་པའི་ནང་ལ། སོ་སོ་སྒེར་གྱི་ཁེ་ཕན་ལས་ལྷག་པའི་ལས་ཀ་བྱེད་མྱོང་ཡོད་མ་རེད་ད། ད་ཤི་འགྲོ་དུས་ཨ་ཁ། ད་ང་འདི་བྱེད་རྒྱུ་རག་སོང་། ད་མ་བྱེད་ནོར་ཚར་ཤག་ད་ཁོ་སྒེར་གྱི་ཁེ་ཕན་ལྟར་བྱེད་བཞག་པ་དེ་ཁོ་བིལ་ཌིང་བྱས་ནས་བཞག་འགྲོ་དགོས་རེད། ཁབ་བྱས་ནས་ཁོ་བཞག་འགྲོ་དགོས་རེད། ཤི་འགྲོ་ཅི་གང་ཡོད་མ་རེད། དེ་ང་ཚོ་ནང་བརྒྱ་ཆ་མཐོན་པོ་ཞེ་པོ་རེད། སྐྱབས་མགོན་རིན་པོ་ཆེ་ནང་བཞིན་དབུ་ཁྲིད་བཟང་པོ་འདི་འདྲའི་ཅིག་འོག་ནས་འཚར་ལོངས་བྱས་ནང་པའི་ཆོས་བྱེད་མཁན་ཅིག་འགྱོད་པ་འོག་ལ་ཤི་དགོས་བྱུང་ན་གྱོང་ཆེན་པོ་ཞེ་པོ་རེད། མ་རེད་པས་ཡ། རེད་བ། ད། གསུམ་པ་དེ་བློ་བདེ་པོ་དེ་ཤི་མཁན་སུ་རེད། སྤྱི་བཏང་གི་ཤི་རྒྱུ་ལ་མ་སྐྲག་མཁན་དང་མ་ཤི་ལ་ཐར་ས་ཡོད་མ་རེད། དེ་གསལ་པོ་རེད། ཡིན་པ་ནི་བློ་བདེ་པོ་ཤི་མཁན་ཅིག་རྒྱལ་ཁབ་ཀྱི་ཆེད་དུ་བྱེད་རེད། མི་རིགས་ཀྱི་ཆེད་དུ། གཞན་གྱི་ཆེད་དུ་བྱེད་རེད། ད་བློ་བདེ་པོ་གི་ཤི་ཡག་གི་ཆེད་དུ་བསམ་བློ་བཏང་བ་ནི་ང་ཚོ་རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་བྱེད་དགོས་དེ་གཙོ་བོ་རེད་འདུག་དང་མི་འདུག་བྱེད་དགོས་ཀྱི་རེད། དེ་འདྲའི་བྱས་པ་ན་ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་མཚོན་གྱི་རེད། དེ་རེད། བྱེད་དགོས་པའི་རྒྱུ་མཚན་དེ་བྱེད་སྟངས་དེ་ག་རེ་རེད། ད་གསུམ་པ་དེ། ང་དང་ང་ཚོ་དབྱེ་བ་ཕྱེ་དགོས་ཀྱི་རེད། ད་ག་དུས་ང་རེད་ག་དུས་ང་ཚོ་རེད་ཟེར་ཅིག་དུས་རྟག་ཏུ་ང་ཚོ་ཡོང་གི་མ་རེད། དུས་རྟག་ཏུ་ང་ཡོང་གི་མ་རེད། ང་སུ་རེད་ལབ་པ་ན་ང་བཀྲ་ཤིས་སྟོབས་རྒྱལ་རེད། སྤུ་གུ་གསུམ་གྱི་པ་ཕ་རེད། ངའི་སྐྱེ་དམན་མིང་ལ་ཟླ་བ་ལབ་རེད། ཟླ་བ་གི་ཁྱོ་ག་རེད། ད་ང་ཚོ་སུ་རེད་ལབ་པ་ན། ང་ཚོ་བཀྲ་ཤིས་སྟོབས་རྒྱལ་རེད་པས་ཟེར་ན་ད་གི་མ་རེད། ང་ཚོ་སྤུ་གུ་གསུམ་དེ་གི་པ་ཕ་རེད་ཟེར་ན་ད་གི་མ་རེད། ད་ང་ཚོ་སུ་རེད་ཟེར་ན། བོད་པ་ཡིན་པ། ལུང་པ་མེད་མཁན། ནང་པའི་ཆོས་བྱེད་མཁན་ཞིག་རེད། རེད་བ། ད་བོད་པ་ཡིན་པའི་ཆ་ནས་ག་རེ་བྱེད་དགོས་ཀྱི་རེད། ང་ཚོ་སྐད་དེ་ཡི་གེ་ཆོས་དེ་རིག་གཞུང་བདག་པོ་རྒྱག་དགོས་ཀྱི་རེད། ལུང་པ་མེད་མཁན་བྱེད་མཁན་ཆ་ནས། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་རྩོད་དགོས་ཀྱི་རེད། ནང་པ་ཡིན་པའི་ཆ་ནས་བདེན་པ་དང་དངོས་ཡོད་གནས་སྟངས་གཞིར་བཞག་རྩོད་དགོས་ཀྱི་རེད། དེ་རེད། བྱེད་སྟངས་དེ། ད། དེ་རིང་འོས་བསྡུ་ཆེན་མོ་དང་འབྲེལ་བ་ཡོད་པའི་གི་སྐད་ཆ་ངས་བཤད་དགོས་རེད། ད་དེ་རིང་མདོ་སྟོད་དང་མདོ་སྨད་དབུས་གཙང་། དར་ནག་དང་དར་དམར་ག་ཡི་གོ་གི་མ་རེད། ང་དང་ང་ཚོ་གཞུང་ང་དང་ང་ཚོ་གི་སྒྲིག་འཛུགས། དེ་འདྲ་ཞིག་གནས་དེ་སུས་ཁྲིད་ཐུབ་ཀྱི་འདུག་ཁྲིད་ཐུབ་ཀྱི་འདུག་དེ་ལྟ་དགོས་ཀྱི་རེད། ངས་རེ་བ་བྱེད་དགོས་དེ་རིང་ནས་ཕྱིན་ནས། ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་གཙོ་བོ་བྱས་ནས་སྲིད་སྐྱོང་ཅིག་བདམས་དགོས་རུང་མ་གཏོགས། གཞན། སྒེར་གྱི་ཁེ་ཕན་དང་དེ་ཆོལ་ཁ་གི་འཐེན་འཁྱེར་དང་དེ། དེ་འདྲའི་གི་ཆེད་ནས་མ་བདམས་རོགས་གྱིས་དེ་ཞུ་ཡ་དེ་རེད། དེ་འདྲས་རེད། ད། བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་འོང་དུས། ཁོ་ལས་ཀ་འགན་འདྲ་ཅིག་ག་འདྲས་འཁྱེར་གྱི་ཡོད་ན་མེད་ན། ཁོ་གཅིག་སྒྲིལ་ག་འདྲས་བཟོ་གི་ཡོད་ན། འོ་ཡ་དཔལ་འབྱོར་ཡར་རྒྱས་ག་འདྲས་གཏང་གི་ཡོད་ན། བོད་རྒྱ་ཞི་མོལ་སྐད་ཆ་དེ་ག་འདྲས་བཤད་གི་ཡོད་ན། ཡང་འདི་གསུམ་གང་དྲི་བ་ཡོད་རེད། མི་མང་གི་བསམ་བློ་ནང་ལ། རེད་བ། ཆིག་སྒྲིལ་དེ། སྤྱི་བཏང་གི་བྱས་པ་ན་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་བསམ་བློ་གི་ཐོག་ནས། སྲིད་སྐྱོང་ཞིག་བླུགས་པ་དང་དུས་རྟག་ཏུ། མི་གཅིག་གཅིག་གི་བསམ་བློ་དེ་འཁྱེར་ནས་འགན་འཁྱེར་བ་ན། གཅིག་གཅིག་རང་བཞིན་གྱི་ཆགས་བསྡད་པ་ཅིག་རེད། དེ་ལས་ལྷག་པ། དོན་གྲུབ། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཅིག་གཞི་བཞག་ནས་ང་ཚོ་གཅིག་སྒྲིལ་ཆགས་ཐུབ་ཀྱི་རེད། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་ཟེར་ཅིག་ལོ་གཉིས་གསུམ་གྲ་སྒྲིག་བྱས་ནས་དཀའ་ལས་རྒྱག་བཞག་པ་རེད། དེ་བཀའ་སློབ་དེ་གསན་རོགས་བྱེད་རྣམ་པ་ཚོ། ང་ཚོ་དང་ཁྱོད་ཚོ་ཅི་ལྟར་བྱེད་དེ་ཞུ་སྙིང་འདོད་བྱུང་། ད་རེས་ད་ཕྱི་ལོའི་ལོ་གསར། ང་ཚོ་དང་ཁྱོད་ཚོ་ དོན་གྲུབ། ཏི་སེ་ཤུ་ཀེམ་ངི་ལ། ད་2024་གི་ཕྱི་ཟླ་དང་པོ་གི་ཚེས་1་ཉིན་མོ་ལ་སྐྱབས་མགོན་རིན་པོ་ཆེ་བཀའ་སློབ་བྱོས་རེད། སྐྱབས་མགོན་རིན་པོ་ཆེ་བཀའ་སློབ་དེ་ག་དུས་ཕེབས་པ་རེད་ཟེར་ན། རྡོ་རྗེ་གདན་ལ་གསུང་ཆོས་གནང་ཚར་བའི་རྗེས་ལ་བརྟན་བཞུགས་ཅིག་ཕུལ་ཡག་གི་ལུགས་སྲོལ་ཞིག་འདུག་དེ་གསུངས་ཡོད་རེད། ད་ཁྱེད་ཚོ་དང་ང་ཚོ་ལབ་ནས་ལོ་འགའ་ཤས་ཅིག་འགྲོ་སོང་། འདི་ལབ་མ་དགོས་པ་བྱེད་ཤོག་ད་ད་ལྟ་བར་དུ་དཀའ་ངལ་འདི་གས་དེ་མི་ཡིས་བཟོས་བཞག་པ་དཀའ་ངལ་ཤ་སྟག་ཅིག་རེད། བཀའ་སློབ་འདི་གནང་ཡོད། ད་ད་ལྟ་དེ་དྲ་རྒྱ་ཏག་ཏག་དེ་མ་སོང་གཞན་ངས་པུ་རུབ་དེ་མཉམ་པོ་ཕུལ་དགོས་རེད། ད་ཁྱད་པར་མེད་པ་བྱེད་ཤོག་འདི་གསུངས་པའི་གི་ཉི་མ་གསུམ་གྱི་རྗེས་ལ། ངས་རྡོ་རྗེ་གདན་ལ་ལམ་ཁ་སྒང་ལངས་ནས་གཏམ་བཤད་བྱས་པ་རེད། བཀའ་སློབ་འདི་ལ་གཞི་བཞག་ནས། དངོས་གནས་བྱས་ན་བཀའ་སློབ་འདི་ལ་གཞི་བཞག་ནས་ད་ལྟ་བར་དུ། ད་གཙོ་བོ་འདི་གས་ཀྱི་འགན་འཁྱེར་ནས་བྱུང་ཡིན་ན་ད་ངས་བྱས་པ་རེད། བྱས་པ་རེད་དེ་ད་ལྟ་བར་དུ་འགྲུབ་ཡོད་མ་རེད། དེ་གསལ་པོ་རེད། དེ་མ་འགྲུབ་དགོས་རྒྱུ་མཚན་ག་པར་ཐུག་ཟེར་ན་ང་བཀྲ་ཤིས་སྟོབས་རྒྱལ་མི་དཀྱུས་མ་ཅིག་རེད། འགྲུབ་ཀྱི་མ། དེ་འགྲུབ་པ་ཡིན་ན། དེ་དུས་ངས་ལབ་ཀྱི་བྱུང་། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་པ་ཡིན་ན། ང་སྲིད་སྐྱོང་ལངས་ཀྱི་མེད་ལབ་ཡིན། ད་ད་ལྟ་མི་མང་པོ་ཞིག་ལབ་ཀྱི་རེད། བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་ཀྱི་མེད་ལབ་ལངས་ཀྱི་མེད་ལབ་སོང་། ད་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་ཡོད་མ་རེད། ད་དེ་ཕུལ་ཐུབ་ཡ་ཆེད་དུ་ང་ལངས་ཀྱི་ཡོད་རེད། དེ་ཡང་གསལ་པོ་རེད། ངས་ག་རེ་ཞུ་རྒྱུ་བྱུང་ཟེར་ན། དེ་དུས་ང་ལ་དྲི་བ་གཅིག་དེ་སེམས་འཚབ་འདུག་ལ། སེམས་འཚབ་དེ་ག་རེ་འདུག་འདིའི་སྔོན་ལ་སྐྱབས་མགོན་རིན་པོ་ཆེ་ཞལ་རས་ད་ཅིག་གསུང་སྐད་དང་དེ་འདྲའི་ཉམས་ཆག་འགྲོ་ཞིག་ལབ་མཁན་ཡོད་མ་རེད་ལ་ཕོ་ཉས་ཡོད་མ་རེད། ད་རྣམ་རྟོག་བརྩི་དགོས་ན་ག་རེ་ཡིན་པ་ན་ཧ་གོ་གི་མེད། དེའི་ཉིན་མོ་ནས་ཕྱིན་ད་དེ་སྐད་ཆ་དེ་བྱུང་བ་རེད། ངས་ག་རེ་ལབ་དགོས་བྱུང་། སེམས་འཚབ་ག་རེ་སོང་། སྐྱབས་མགོན་རིན་པོ་ཆེ་ལོ་འགའ་ཤས་ཤིག་ནང་ལ། སྐུ་དང་གསུང་ཉམས་ཆག་ཤུགས་ཆེན་པོ་འགྲོ་སོང་སྟེ་ཐུགས་སྤྲོ་བོ་མེད་པ་རང་བཞིན་རེད། ང་འཇིག་རྟེན་པ་ཅིག་གི་ཉམས་མྱོང་གཞིར་བཞག་ནས་བཤད་པ་ན། འཇོན་ཐང་ཅན་གྱི་ཕ་མ་ཅིག་མཐའ་མ། རྩིས་སྤྲད་ས་དེ་བུ་རྒྱུད་དེ་རེད། བུ་རྒྱུད་དེ་གིས་ཡག་པོ་མ་བྱས་པ་ཡིན་ན། དུས་དེ་མ་མཐུན་པ་ལོ་བརྒལ་འགྲོ་ཡ་དེ་དངོས་ཡོད་གནས་སྟངས་རེད། དེ་གསལ་བོ་རང་མཐོང་འདུག་ད། དྲི་བ་དེ་ག་རེ་ཡོད་ལབ་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་13་པ་ཆེན་པོ་དེ་དགུང་ལོ་80་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བཞག་པ་ཅིག་ལ། མཐའ་མ་དེ་དགུང་ལོ་58་ལྷག་བཞུགས་མི་འདུག་དེ་ག་རེ་བྱུང་བཞག་ཟེར་ན། དེ་དུས་ཀྱི་སྤྱི་ཚོགས་ཀྱི་གནས་སྟངས་དང་དེ་དུས་ཀྱི་གནས་སྟངས་དང་ད་ལྟའི་སྤྱི་ཚོགས་གནས་སྟངས་གཅིག་པ་རེད་བཞག་སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་ཀྱི་ཟེར་ཞལ་བཞེས་བྱུང་བ་རེད་དེ། ང་ཚོ་གི་བཞུགས་བཅུག་གི་རེད་དམ་མ་རེད་ཟེར་དེ་དྲི་བ་ཡོད། སྐྱབས་མགོན་རིན་པོ་ཆེ་དགུང་ལོ་113་བར་དུ་བཞུགས་ཀྱི་ཟེར་ནས་ཞལ་བཞེས་བྱུང་བ་ནས་བྱས་ད་ལྟ་བར་དུ་བརྟན་བཞུགས་རབ་དང་རིམ་པ་ཕུལ་སོང་། དེ་ཆགས་སྡང་དང་འགྲན་རྩོད་མཉམ་པོ་ཕུལ་བཞག་པ་མ་གཏོགས་དངོས་ཡོད་གནས་སྟངས་གཞིར་བཞག་པ་ཕུལ་བཞག་པ་ཅིག་མཐོང་མ་སོང་ཟེར་དགོས་བྱུང་། དེ་རིང་ངས་ལབ་ཡོད། སུ་ལ་ཕོག་ཕོག་མ་ཕོག་བདེན་པ་ཡིན་ཏེ། རེད་བ། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་བ་ན་ང་ཚོ་གཅིག་སྒྲིལ་ཆགས་ཀྱི་རེད། དེ་ག་འདྲ་རེད་ལབ་པ་ན། ད་ཅིག་གི་ཆོས་ལུགས་ཁག་གི་བླ་མ་དང་། བླ་ཆེན་དང་ད་ག་ནང་བཞིན་མཁན་པོ་དང་སྤྲུལ་སྐུ་དང་། དེ་གས་གཙོ་བོ་བྱས་པ་གི་དེ་ནས་ང་ཚོ་མི་མང་དེ་གས་དེ་འཛོམས་ཡོང་གི་རེད། འཛོམས་མི་འདུག་ག་ལ། དེ་ནང་ད་ཨིན་ཇི་ནི་ཡར་དང་ཌོག་ཊར་དང་ཨེམ་ཆི་དང་ད་ཁེ་ལས་པ་དང་ད་ག་ནང་བཞིན་གྱི་ཤེས་ཡོན་ཅན་དང་ད་ག་ནང་བཞིན་གྱི་ཕྱུག་བདག་ག་མེད་དེ་མེད་མང་པོ་འཛོམས་དགོས་རེད། དངོས་ཡོད་གནས་སྟངས་རེད། ང་རང་གཅིག་གཅིག་ལ་ལྟ་ན་དགའ་གོ་ཡ་ཆགས། གཅིག་གཅིག་ལ་ལྟ་ན་གཅིག་ངོམ་ལོ་ཡ་ཆགས་ཀྱི་མཐོང་གི་རེད། དེ་ག་བ་བྱུང་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་འོག་ནས་འཚར་ལོངས་བྱས་བཞག་པ་ཤ་སྟག་རེད། དེ་ལས་ལྷག་པའི་གི་གཞན་གཅིག་གིས་བཟོས་མདོ་དོན་མདོ་སྨད་དབུས་གཙང་བཟོས་བཞག་པ་མི་གཅིག་ཡོད་རེད་ཟེར་ན་ཡོད་མ་རེད། དེ་གསལ་པོ་རེད། དེའི་ཉིན་མོ་ནས་བྱས་ནས་དེ་ནི་ང་ཚོ་གཅིག་སྒྲིལ་ཆགས་ཀྱི་ཡིན་པ་དེ་རང་བཞིན་གྱིས་རེད། དེ་ད་ལྟ་བར་དུ་གྲུབ་འབྲས་ཐོན་པ་བྱུང་ཡོད་མ་རེད། དེའི་ཆེད་དུ་ང་ལངས་ཀྱི་ཡོད། ངས་གཅིག་སྒྲིལ་བཟོ་ཡ་དེ་དེ་ཡིན། དང་པོ་དེ་ལ་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་འགན་འཁྱེར་བ་ན། གཅིག་སྒྲིལ་རང་བཞིན་ཆགས་ཡོང་བ་གཅིག་དང་ད་དུང་དེ་ལས་འཕར་མ། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཚར་བའི་རྗེས་ལ། གཅིག་སྒྲིལ་ཆགས་ཀྱི་ཡིན་པ་ཐག་ཆོད་པ་རེད། སྤྱིར་བཏང་གི་གཅིག་སྒྲིལ་དགོས་ཀྱི་རེད་ལབ་ཡ་ད་མི་དཀྱུས་མ་གཅིག་གིས་ལབ་ཀྱི་རེད་ལ། ད་ག་ནང་བཞིན་དགོས་ཀྱི་ཡོད་པ་དེ་མི་དཀྱུས་མ་གཅིག་གིས་ཚོར་གྱི་རེད། ཡིན་ན་གཅིག་སྒྲིལ་དེ་ག་འདྲས་བྱེད་ཀྱི་ཡིན་པས་ཟེར་ཏེ། དཀའ་ལས་ཁག་པོ་ཞེ་དྲག་རེད། དེ་ང་དང་ང་འདྲ་བའི་གི་རྣམ་དཔྱོད་ཡོད་མཁན་དང་ད་ག་ནང་བཞིན་གྱི་རྒྱལ་དར་དང་རྒྱལ་གླུ་རྒྱལ་བ་རིན་པོ་ཆེ་གཙོ་བོ་བྱས་ཏེ་ངས་མི་འདི་འདྲས་ཅིག་ཧ་གོ་ཐུབ་ཀྱི་རེད་མ་གཏོགས། སྒེར་གྱི་གོ་སྐབས་བལྟས་ནས་ལོ་ལྔ་སྐྱིད་པོ་བཏང་ཡ་དང་འཆམ་འཆམ་འགྲོ་ཡ་གི་ངོ་བོ་བྱས་ནས་སྲིད་སྐྱོང་ལངས་བསྡད་མཁན་ཅིག་གིས། རྟོགས་ཐུབ་ཀྱི་རེད་ཟེར་ན་ཁྱོན་རྟོགས་ཐུབ་ཀྱི་མ་རེད། དེ་གསལ་པོ་རེད་དེ། ད། སྤྱི་བཏང་གི་བཀྲ་ཤིས་སྟོབས་རྒྱལ་སྲིད་སྐྱོང་ལངས་ཀྱི་རེད་དང་ལངས་ཀྱི་མ་རེད་ལབ་བསྡད་ཅིག་ཡིན་ན་བཀྲ་ཤིས་སྟོབས་རྒྱལ་ལངས་པ་ཡིན་ན། སྲིད་སྐྱོང་ཆགས་ཀྱི་ཡོད་པ་དེ་ངས་ཐག་ཆོད་ཐུབ་ཀྱི་ཡོད། ཕལ་ཆེར་ཕལ་ཆེར་ང་དེ་རིང་ནས་ཌི་ཀི་ལེར་ཡིན། སྲིད་སྐྱོང་ཆགས་ཀྱི་ཡོད་པ་དེ་ཡིན་པ་ན་སྐལ་རྡོར་ལངས་པ་རེད། སྤེན་པ་ཚེ་རིང་ཁ་གཏད་བཅག་ག་ལངས་འོང་རྒྱུ་ང་བཀྲ་ཤིས་སྟོབས་རྒྱལ་ལངས་ཀྱི་འདུག་ཟེར་ཁ་གཏད་བཅག་ག་ཡོང་བཞག་པ་ཅིག་ཁོ། ཁྱད་པར་འགྲོ་གི་མ་རེད་ང་ལ། སྤྱི་བཏང་གི་སྤེན་པ་ཚེ་རིང་དང་སྐལ་རྡོར་གཉིས་མི་གཅིག་རེད། ཁ་དང་ཁོག་རེད་དེ། དེ་ངས་འགྲེལ་བཤད་གཙང་མ་རྒྱག་ཆོག་པ་ཅིག་དང་པོ་དེ་ལ་2021ལོ་ལ་རྒྱ་རི་སྒྲོལ་མ་སྲིད་སྐྱོང་ཆགས་ཀྱིན་པ་ཐག་ཆོད་པ་ཅིག་རེད། ཡིན་ན་སྐལ་རྡོར་ལངས་ནས་རག་མ་བཅུག་པ་དེ་གསལ་པོ་རེད་བ། ད་ག་ནང་བཞིན་གྱི་སྤྱི་བཏང་གི་ང་ཚོ་སྤྱི་ཚོགས་སྤྱི་འཐུས་གྲོས་ཚོགས་ནང་ཁག་གཉིས་ཡོད་རེད། ཡག་པོ་མ་རེད། ཡིན་ན་ཡོད་བསྡད་པ་ཅིག་རེད། མདོ་སྟོད་དང་ཆོས་ལུགས་བྱེད་པ་གཅིག་དང་མདོ་སྨད་དང་དབུས་གཙང་བྱེད་པ་གཅིག་དབུ་དཀར་ཚང་གཡུ་སྒྲོན་ག་དུས་ཡིན་ན་ལོ་ལྔ་དེ་རིང་ལ་མདོ་སྟོད་མཉམ་པོ་འགྲོ་ཡོད་མ་རེད། ཐག་གཅོད་ག་རེ་ཡིན་པ་ནས། དེ་ག་རེ་བྱེད་དགོས་རེད། སྤེན་པ་ཚེ་རིང་ལ་དཔེ་ལེ་རེད། གཅིག་རེད་དེ་གས་དེ། གཉིས་པ་དེ་ལ། ད་དེ་རིང་ངས་ལབ་ཀྱི་མེད། སང་ཉིན་གནངས་ཉིན་ངས་ཡང་པུ་རུཕ་དང་མཉམ་པོ་ཞུས་ཆོག་པ་ཅིག་སྐྱབས་མགོན་རིན་པོ་ཆེ་ལ་དད་པ་དང་ཡིད་ཆེས་མེད་མཁན་མི་གཅིག་སུ་ཡོད་རེད་ལབ་ན་སྤེན་པ་ཚེ་རིང་རེད་ཟེར་ངས་པུ་རུཕ་བྱེད་ཐུབ་ཀྱི་རེད། དེ་དང་མཉམ་པོ་ཁོ་དད་པ་དང་ཡིད་ཆེས་མེད་མཁན་གཅིག་དང་སྐྱབས་མགོན་རིན་པོ་ཆེ་སྐུ་པར་ཕབ་མཁན་སྐལ་རྡོར་ཁོ་གཉིས་མི་གཅིག་རེད། བྱེད་སྟངས་གཅིག་རེད། བསམ་བློ་གཅིག་རེད། དམིགས་ཡུལ་གཅིག་རེད། ཡིན་ན་ང་ལ་ཁྱད་པར་གལ་ཁུ་ཞིག་འགྲོ་གི་མ་རེད། ང་རེ་བ་དེ་བྱེད་ཀྱི་ཡོད། དེ་རིང་ནས་བྱས་མི་མང་ཚང་མ་ང་དང་ང་ཚོ་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་གཙོ་བོ་བྱས་ནས་འགན་འཁྱེར་གྱི་རེད་དྲན་གྱི་ཡོད། དེ་བྱས། ད་ང་རང་ཆ་རྐྱེན་ཟེར་བར་ཀོན་ཌི་ཤན་འགའ་ཤས་བྱོས། དང་པོ་དེ་ང་སྲིད་སྐྱོང་བྱེད་པའི་རིང་ལ་ང་གླ་ཆ་ལེན་གྱི་མ་རེད། ག་རེ་བྱས་ནས་ལེན་གྱི་མ་རེད་ཟེར་ན་ང་འཇོན་ཐང་ཅན་གྱི་མི་ཅིག་རེད། དངུལ་དགོས་ཀྱི་ཡོད་མ་རེད། ངའི་སྤུ་གུ་ཚང་མ་འཚར་ལོངས་ཚར་བ་ཅིག་རེད། ང་སྲིད་སྐྱོང་གི་དངུལ་ལེན་ང་ངེད་ཀྱི་གྲོང་པ་སྐྱོང་དགོས་ཀྱི་ཡོད་མ་རེད། འདི་རེད། གསལ་པོ་གསལ་རྐྱང་ཡིན་འདི། ད་རྟེན་འབྲེལ་དང་འགྲོ་སྟངས་ཆ་ནས་ཅིག་སྒོར་མོ་100་200་ལེན་དགོས་ཀྱི་ན་ཡང་ཡིན་གཅིག་མིན་གཅིག་ལེན་དགོས་ཀྱི་འདུག་ན་འདི་ག་པར་འགྲོ་སོང་བཏང་དགོས་ཀྱི་འདུག་འདི་བཏང་གི་རེད་མ་གཏོགས་ང་བཀྲ་ཤིས་སྟོབས་རྒྱལ་ཕ་གི་ནང་བླུག་དགོས་ཀྱི་མ་རེད། བླུག་གི་མ་རེད་འདི། གསལ་པོ་བྱས་འདི་རེད། གཉིས་པ་འདི། ང་སྲིད་སྐྱོང་ཆགས་པ་ན། ངའི་གི་ལྡོག་ཕྱོགས་དེ་49%དང་ང་51གི་སྲིད་སྐྱོང་ཆགས། ང་སྲིད་སྐྱོང་བྱེད་རྩིས་མེད། 70%་80ཅིག་གི་སྲིད་སྐྱོང་ཆགས་པ་ན། དེ་ནི་མི་མང་དེ་ང་དང་ང་ཚོ་གཞུང་དང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ཅིག་ཟིན་ཤག་ང་དངོས་གནས་འགན་ཞིག་འཁྱེར་ནས་འགྲོ་ས་ཅིག་འདུག་འགྲོ་ཐུབ་ཀྱི་འདུག་ཟེར་ན་ངས་འཁྱེར་གྱི་རེད། དེ་50%ཐམ་པ་དེ་ངའི་ལྡོག་ཕྱོགས་དང་ང་དང་ང་ཚོ་གི་གཞུང་ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་བསམ་བློ་མེད་དེ་ངས་ཅིག་ཡིན་པ་ན། ང་བྱེད་རྩིས་མེད། འདི་གསལ་པོ་ཡིན། གསུམ་པ་དེ་ལ། ད་གཞིས་ཆགས་ཁག་ལ་ང་གཏམ་བཤད་བྱེད་ག་དང་ང་བོཊ་བླུག་རོགས་བྱེད་ཟེར་ང་འགྲོ་གི་མེད། སྤྱིར་བཏང་ངའི་སྐད་ཆ་མང་ཆེ་ཉན་ཚར་བ་ཅིག་ད་ག་ནང་བཞིན་གྱི་ཅིག་ཐད་གཏོང་བརྒྱུད་ནས་ཡོང་གི་རེད། ཡང་ཅིག་དྲི་བ་དང་བགྲོ་གླེང་ཡོད་ལབ་པ་ན་མི་དཀྱུས་མ་འགའ་ཤས་ཅིག་འཛོམས་ནས་བཀྲ་ཤིས་སྟོབས་རྒྱལ་ཤོག་མོན་གྷོ་ལ་ཤོག་ཡིན་ཨུ་རི་ས་ལ་ཤོག་ང་ཚོ་ཨུ་རི་ས་མི་མང་དང་ད་ག་ནང་མོན་གྷོ་མི་མང་གིས་ང་ཚོ་དྲི་བ་དང་བགྲོ་གླེང་སུ་ཡོང་ཐག་ཆོད་ཡོང་གི། འདི་ཡིན། ཆ་རྐྱེན་དེ། དེ་རེད། ད། མཐའ་མ་དེར་ག་རེ་ལབ་དགོས་ཟེར་ན། ད་སྤྱི་བཏང་གི་རྒྱལ་རབས་ཀྱི་ལོ་རྒྱུས། སྐྱབས་མགོན་རིན་པོ་ཆེ་གི་རྒྱལ་རབས་ལོ་རྒྱུས། བཤད་ཐུབ་མཁན་ད་གྲངས་ཀ་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱས་14པ་ཆེན་པོ་བར་དུ། ཡིན་ན་རྒྱལ་བ་སྐུ་ཕྲེང་14པ་ཆེན་པོ་གི་ད་ཅིག་འཇོན་ཐང་གི་ལོ་རྒྱུས་ཟེར་བ་རྒྱལ་རབས་ཀྱི་ལོ་རྒྱུས་བིག་སུ་ཅིག་སྐར་མ་གཅིག་གཉིས་ཀྱི་ནང་སྡོམ་རྒྱག་ཟེར་ན། རྒྱབ་མཁན་ཁག་པོ་ཞེ་པོ་འདུག་དེ་ངས་རྒྱག་གི་རེད། དེ་རེད། དེ་གི་མི་མང་ཚང་མ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཡོང་གི་དྲན་འདུག་སྤྱི་བཏང་གི་བྱས་པ་ན། ད། མི། དེ་འདྲའི་ཆོས། མི་རིགས་གཅིག་གོ་སྐབས་བཟང་པོ་དེ་འདྲ་རག་པ་ན་འདི་དཀའ་ངལ་ནང་ལྷུང་བཅུག་མཁན་གཅིག་དང་མི་འགའ་ཤས་དཀའ་ངལ་འཕྲད་པ་ན་འདི་གདོང་ལེན་བྱས་ནས་གོ་སྐབས་ནང་བསྒྱུར་ཐུབ་མཁན་གཅིག་འདི་སྐྱབས་མགོན་རིན་པོ་ཆེ་རེད། འདི་ག་འདྲས་ལབ་ན་དང་པོ་སྐྱབས་མགོན་རིན་པོ་ཆེ་དགུང་ལོ་ཆུང་ཆུང་གཅིག་ལ་རྒྱལ་ཁབ་ཀྱི་འགན་དེ་བཞེས། དེ་ནས་སྟབས་མ་ལེགས་པ་གཅིག་ལ་རྒྱ་མི་དེ་ལས་ང་ཚོ་བོད་དུ་ཤོར་བ་རེད། རེད་བ། སྤྱི་བཏང་གི་སྐྱབས་མགོན་རིན་པོ་ཆེ་ལ་སྐུ་ལས་དེ་བྱུང་དུ་བྱུང་ང་ཚོ་ཕ་མ་དེ་ཚོ་ལ་དཀའ་ལས་ཞེ་དྲག་བྱུང་བ་རེད། དེ་དུས་སྐབས་ལ། ད་སྐྱབས་མགོན་རིན་པོ་ཆེ་སྐུ་ལས་དེ་གས་དེ་གདོང་ལེན་བྱས། གོ་སྐབས་དེ། དཀའ་ངལ་དེ་ཚང་མ་གོ་སྐབས་ལ་གྱུར་ནས་ང་ཚོ་དེ། ཁྲ་གཅིག་གིས་བཟོས་བཞག་པ་ཅིག་རེད། རེད་བ། དེ། སྐྱབས་མགོན་རིན་པོ་ཆེ། ད་ག་ཚོད་སྐུ་སྟོད་ལབ་དགོས་རེད། ཚེ་སྟོད་ལབ་དགོས་རེད། འདི་གི་འཇོན་ཐང་རེད། དེ་ནི་བར་དེ་བ་ཅིག་ལ་སྤྲོ་པོ་ཞེ་པོ་ཅིག་འཛམ་བུ་གླིང་གི་ངོས་ལེན་བྱས། ནོ་བྷེལ་པིས་པ་རའིས་བྱས། དེ་ནི་80 གྲངས་90ནང་ལ་དངོས་གནས་འཛམ་བུ་གླིང་གི་ཆེ་མཐོང་དང་ད་ག་ནང་བཞིན་ནོ་བྷེལ་པིས་པ་རའིས་གཟེངས་རྟགས་རབ་དང་རིམ་པ་ཕུལ་ནས་སྤྲོ་པོ་ཞེ་པོ་བྱུང་བ་རེད། ད་སྐྱབས་མགོན་རིན་པོ་ཆེ་གར་ཚུར་ད། ད་སེམས་ཤུགས་ལབ་རེད། གར་དགུང་ལོ་ད་དེ་བགྲེས་པོ་བྱུང་བའི་སྐབས་ལ་ད་ཞེ་ས་དེ་ཏག་ཏག་འདང་མ་སོང་། ད་ཏག་ཏག་མ་བསྡད་པ་བྱས། དེ་ག་འདྲས་བྱུང་བ་རེད་ཟེར་ན། སྐྱབས་མགོན་རིན་པོ་ཆེ་ང་ཚོ་ལ་ཅིག་རེ་བ་ཆེན་པོ་ཞེ་པོ་ཕྱིན་ད། གོ་སྐབས་གནང་དུས་ད་ང་ཚོ་གི་རྒྱབ་འདྲེ་ཤ་སྟག་རྒྱག་བསྡད་ཡོད། རྒྱུ་མཚན་དེ་འདྲས་བཞག་ནས་སྐུ་དེ་གསུང་ཉམས་ཆག་ཤུགས་ཆེན་པོ་འགྲོ་བ་བྱས། ད་དེ་རིང་ནས་བྱས། ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས་ཀྱི་འགན་འཁྱེར་བ་དང་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་དང་གསུང་ཉམས་ཆག་ཕྱིན་པ་དེ་ག་ལ་གང་འཚམ་སླར་གསོ་བྱེད་ཐུབ་ཡག་གི་གོ་སྐབས་བཟང་པོ་ཅིག་རེད། དེ་གོ་སྐབས་དེ། བཀྲ་ཤིས་སྟོབས་རྒྱལ་གྱིས་ལུག་རྫི་གིས་བསྒྱུར་ཐུབ་མ་གཞན་པ་སུ་གཅིག་གིས་བསམ་བློ་གནང་ཡོད་མ་རེད། དེ་གསལ་པོ་རེད། ད་དེ་བྱེད་ཡག་གི་གོ་སྐབས་དེ་བཀྲ་ཤིས་སྟོབས་རྒྱལ་སྤྲད་ཀྱི་ཡིན་དེ་མེད་ཟེར་དེ་དྲི་བ་རེད། ད་ད་ལྟའི་གནས་སྟངས་དེ་གཞི་བཞག་བསྡད་པ་ན། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་15པ་ཆེན་པོ་ཅིག་ང་ཚོ་གདན་འདྲེན་ཞུ་ཡག་གི་གྲ་སྒྲིག་དེ་ག་བ་ག་བ། སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14དགུང་ལོ་130 སོ་གྲངས་བར་དུ་བཞུགས་ཡག་གི་ཞལ་བཞེས་བྱུང་བ་རེད་དེ། དེའི་བར་དུ་ང་ཚོ་གི་ག་རེ་བྱེད་ས་རེད་ཟེར་དེ་གསལ་པོ་རེད་འདུག་ད་ངས་འགྲེལ་བཤད་རྒྱག་མ་དགོས་བྱས། ཧོ། བོད་མི་སྒྲིག་འཛུགས་ལ་ལས་ཀ་བྱེད་ནི་ག་ཚོད་གནས་ས་རེད་དེ། གཞིས་ཆགས་ལ་མི་ག་ཚོད་ལྷག་ས་རེད་ཟེར་དེ་གསལ་པོ་རེད་འདུག་དེ་དང་མཉམ་པོ་ལ། གཅིག་མདོ་སྟོད་དང་མདོ་སྨད་དབུས་གཙང་གི་དཀའ་ངལ་དེ་ཤུགས་ཆེན་པོ་རེད་དོ། དེ་གས་མེད་པ་བཟོ་ཐབས་ལ་ང་དང་ང་ཚོ་གི་གཞུང་། ང་དང་ང་ཚོ་གི་སྒྲིག་འཛུགས། དེ་དང་མཉམ་པོ། ག་རེ་དགོས་རེད། རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་བརྟན་བཞུགས་དེ་ཕུལ་ཐུབ་པ་ན། དེ་ནས་ང་ཚོ་རེ་བ་བྱེད་ས་བྱོས་རེད་མ་གཏོགས་དེ་ལྷག་པ་གི་རེ་བ་བྱེད་ས་མཐོང་མེད། དེ་གསལ་པོ་རེད། ད་ལབ་གི་རེད་ང་ལ། མཐའ་མ་དེ་ལ། བཀྲ་ཤིས་སྟོབས་རྒྱལ་སྐུ་སྔོན་མ་གཅིག་རེད། བཀྲ་ཤིས་སྟོབས་རྒྱལ་སྐུ་སྔོན་མ་གཉིས་རེད་ལབ་མཁན་ཡོད་རེད། ལབ་ཆོག་གི་རེད། ཡིན་ན་དེ་རིང་བཀྲ་ཤིས་སྟོབས་རྒྱལ་གྱི་འདྲ་འདྲ་སླེབས་ཡོད་པས་ཟེར་ན། ཡོད་མ་རེད། ཡོད་ན་དེ་རིང་ཉིན་མོ་སྲིད་སྐྱོང་ལངས་ནས་བོད་མི་སྒྲིག་འཛུགས་སྣེ་ཁྲིད་ཡག་གི་འགན་འཁྱེར་ནས་དོན་འཁུར་དགོས་རེད། རྒྱུ་མཚན་འདི་ལ་བཞག་ནས་ལབ་མཁན་ཡོད་ན་ལབ་དགོས་ཀྱི་མི་འདུག་བསམ་ཡ་བྱས། དེ་ག་པར་གཞི་བཞག་དགོས་ཀྱི་རེད། ད་ཅིག་གི་སྤྱི་བཏང་ངའི་མི་ཚེ་ནང་ལ་འགྲིག་པ་དང་མ་འགྲིག་པ། རེད་པ་དང་མ་རེད་པ་མང་པོ་བྱུང་ཡོད་རེད་དེ། དེ་ལ་ཁྱད་པར་གང་ཡང་མ། དེ་རིང་ང་ག་རེ་རེད་ཤག་ཟེར་དེ་གཙོ་བོ་རེད། སང་ཉིན་ངས་ག་རེ་བྱེད་ས་རེད། བྱེད་ས་འདུག་ཟེར་དེ་ཡང་དེ་ལས་གཙོ་བོ་རེད། མི་ལ་རས་པ་ལ་གཞི་བཞག་པ་ན་སྡིག་པ་བྱས་བཞག་པ་དང་། ལ་ད་ལོ་རྒྱུས་ཧ་གོ་མཁན་ཤ་སྟག་རེད། གྲངས་ཀ་ཡོད་མ་རེད། ཡིན་པ་ནི་མཐའ་མ་སངས་རྒྱས་པ་རེད། ང་བཀྲ་ཤིས་སྟོབས་རྒྱལ་སྔོན་མ་གཅིག་འགྲིག་སོང་མ་འགྲིག་སོང་བྱུང་བ་ཡིན་ནའི། བྱུང་ཡོད་པ་ཡིན་ནའི། དེ་རིང་ཡག་པོ་བྱེད་ས་མེད་པ་དང་བྱེད་མ་ཆོག་ཞིག་མ་རེད། ད་ག་ནང་བཞིན་ངའི་མི་ཚེའི་ལོ་རྒྱུས་ནང་ལ་ཚོང་རྒྱབ་ཏག་ཏག་བསྡད་པ་དང་མ་བསྡད་པ་མང་པོ་བྱུང་། དེ་ཡང་ངའི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཕན་པའི་ལས་ཀ་བྱེད་ཤུགས་ཆེན་པོ་ཞིག་ནི། དོན་གཅིག་ལམ་འགྲོ་མ་རྒྱུག་པ་ན་མ་འཇོན་པ་ན་དེ་འདྲའི་གི་དཀའ་ངལ་འཕྲད་ཁྱག་མ་གཏོགས། ང་བཀྲ་ཤིས་སྟོབས་རྒྱལ་སུའེ་ཊར་བཙོང་མ་ཤེས་མཁན་དང་། ང་བཀྲ་ཤིས་སྟོབས་རྒྱལ་ཟ་ཁང་འཛིན་མ་ཤེས་མཁན། ང་བཀྲ་ཤིས་སྟོབས་རྒྱལ་ཕྱི་རྒྱལ་ལ་འགྲོ་མ་ཐུབ་མཁན་དང་མ་ཤེས་མཁན་ཚོ་ཁྱོན་ནས་མ་རེད། ཧོ། ལས་ཀ་རྒྱ་ཆེན་པོ་བྱེད་དགོས། མི་ལུས་དེ་དོན་དང་ལྡན་པའི་མི་ལུས་སྐྱེ་དགོས། མི་ཚེ་སྐྱེལ་དགོས་འདུག་བསམ་བསམ་བློ་འདི་བཏང་བྱས་པ་རེད་དེ། ད་ལྟ་བར་དུ་འགྲོ་བའི་མ་ད། ལོ་60བརྒལ་བ་རེད། ད་དེ་ཡོང་བསྡད་པ་ཅིག་ངས་མཐོང་གི་འདུག་དེ་ང་རང་ལ་དངོས་གནས་པྲའུ་ཌི་ཡོད། ངས་མུ་མཐུད་ནས་བྱས་པ་གི་གྲུབ་འབྲས་ཡིན་བསམ་གི་ཡོད་དེ། དེ་རེད། དེ་ནི་ད་ག་ཡིན། མི་མང་རྣམ་པ་ཚོ་བཀྲ་ཤིས་བདེ་ལེགས། དེ་ནི་ག་ལེ་ག་ལེ་མཇལ་ཡོང་བྱེད་ལ།